ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། མ་མཇལ་ཡུན་རིང་། ད་དེ་རིང་འདིར་སྐོར་ཚོགས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ན། ད་དེ་རིང་འཛམ་གླིང་རྒྱལ་སྤྱི་ནང་ལ་གནས་ཚུལ་ཐོན་པའི་དམིགས་བསལ་གྱི་གནས་ཚུལ་བཟང་པོ་ཅིག་ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་དེ་སྔོན་ད་ཁོ་གཉིས་བར་གྱི་བཙོན་པ་དང་ཨ་ནི་ཨི་ཟི་རལ་གྱི་མི་སེར་བཟུང་འགྲོ་འཇོག་དེ་ཚོ་ཕར་ཚུར་གཏོང་རེས་བྱེད་རྒྱུ་གི་ཐོག་ལས་ད་དམིགས་བསལ་གྱི་གྲོས་མོལ་ཅིག་བྱས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་གྲོས་མོལ་དེ་དངོས་སུ་ལག་བསྟར་བྱུང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནང་ལ་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་ས་རེད། ཨ་ནི་དེ་རིང་ཁ་སང་ཡིན་ན་ད་ཧ་མ་སི་དང་ཨི་ཟི་རལ་གཉིས་ཀའི་དམག་འཁྲུག་དེ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ད་གནས་སྐབས་ཀྱི་དམག་འཁྲུག་མཚམས་འཇོག་ཅིག་གི་ད་ཅིག་དུས་ཐོག་ལ་ཡོད་པ་ཟེར་གྱི་རེད་པ། དེ་འདྲ་ཅིག་གནས་ཚུལ་ཆགས་བསྡད་རེད། ད་དེ་འདྲ་ཡིན་ན་ཨ་ནི་བདུན་ཕྲག་གཅིག་མ་ཟིན་ཟིན་སྔོན་ལ་ཨ་ནི་ཁོ་གཉིས་བར་ལ་དམིགས་བསལ་གྱི་ད་བར་འདུམ་བྱེད་མཁན་ཨ་རི་གཙོས་པའི་གི་ཁོ་ཏྲ་རྒྱལ་ཁབ་བཅས་ཨ་ནི་ཁོ་གཉིས་ཀྱི་རྒྱལ་ཁབ་སོ་སོ་གི་ད་སྐུ་ཚབ་ཟེར་ན་མི་འདུག་དེ་འདྲ་ཡོང་བྱས་ཨ་ནི་ཁོང་ཚོ་ཕར་ཚུར་གྲོས་མོལ་བྱས་ཏེ་ཟིན་བྲིས་བཀོད། མཚན་རྟགས་བཀོད། ད་མཐའ་མ་དེ་ཨ་ནི་དེ་རིང་དངོས་སུ་ད་ཅིག་ལག་བསྟར་བྱུང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་ནི་ཁོ་གཉིས་བར་ལ་མི་ཕར་ཚུར་ག་རེ་ག་ཚད་གློད་རེས་བྱས་ཡོད་མེད་ཟེར་ཡོད་པ་དེ་གི་ཐོག་ནས་བཤད་པ་ཡིན་ན། ད་དེ་རིང་ཡིན་ན་ཕྱི་ཟླ་དང་པོ་གི་ཚེས་པ་20་2025་ཆགས་བསྡད་པ་དེ་རེད་བ། དེ་ཡིན་ཙམ་པ་ད་འདི་གི་ཐོག་ལ་ཨ་ནི་ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་བལྟ་བ་ཡིན་ན། ད་ཨི་ཟི་རལ་གྱི་དམིགས་བསལ་གྱི་ད་དེ་སྔོན་ཕྱི་ཟླ་10་པའི་གི་ཚེས་པ་7་ཉིན་མོ་2023་ལོ་ལ་བཙན་ཁྲིད་བྱས་སོང་བའི་གི་ཨི་ཟི་རལ་གྱི་མི་སེར་གསུམ། དེ་ཡང་བུད་མེད་ཡིན་པ་ཟེར་གྱི་རེད་བ། ལོ་ཆུང་བུད་མེད་གསུམ་གློད་ཡོད་པ་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་པ་དེ་ཅིག་རེད། ད་དེའི་གི་ཚབ་ལ་ཨ་ནི་ཨི་ཟི་རལ་གྱི་ཕར་བཏང་རྒྱུ་དེ་འདྲ་ཡིན་ན་ཨ་ནི་ཕ་ལི་སི་ཐན་གྱི་མི་སེར་ཡིན་པ། ད་དེ་འདྲའི་མི་ཟླ་90་ཙམ་ཅིག་ཕར་གློད་གྲོལ་བཏང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་དེ་ལ་ཞིབ་ཕྲ་ཏོག་ཙམ་ཅིག་ཞུས་པ་ཡིན་ན། ད་ལྟ་ད་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་ཨ་ནི་ཅིག་གནས་སྐབས་ཀྱི་དམག་འཁྲུག་མཚམས་འཇོག་དེ་གི་གྲོས་མོལ་དེ་འདྲ་ཡིན་ན། ད་གཙོ་བོ་དེ་ཉི་མ་བརྩིས་པ་ཡིན་ན་ཉི་མ་ད་42། བདུན་ཕྲག་བརྩིས་པ་ཡིན་ན་བདུན་ཕྲག་དྲུག་དེ་འདྲའི་ནང་ཁུལ་ལ་ད་ཁོ་གཉིས་བར་ལ་ཕར་ཚུར་ད་ག་རེ་ལབ་དགོས་རེད། བཙོན་པ་དེ་ཚོ་གློད་རེས་བྱེད་རྒྱུ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་རེད། དེ་ནས་ཁོ་གཉིས་བར་ལ་ད་2022་23་ནས་བཟུང་དེ་རིང་བར་དུ་བརྩིས་པ་ཡིན་ན་ད་ཉི་མ་471་ཙམ་ཅིག་ཨ་ནི་ཟླ་བ་བརྩིས་པ་ཡིན་ན་ཟླ་བ་15་ལྷག་ཙམ་ཅིག་འགྲོ་གི་ཡོད་པ་ཟེར་གྱི་རེད་པ། ད་དེ་འདྲ་གི་དམག་འཁྲུག་ཅིག་ཆགས་བསྡད་པ་དེ་རེད། དེ་རྣམ་པ་ཚོ་གི་མཁྱེན་གསལ་ལྟར་2023་ལོར་ཕྱི་ཟླ་11་དེ་འདྲའི་ནང་ལོགས་ལ་ཁོ་གཉིས་ལ་དམིགས་བསལ་གྱི་ཡང་གནས་སྐབས་རིང་གི་མཚམས་འཇོག་གི་གྲོས་མོལ་ཟེར་ན་མི་འདུག་དེ་འདྲ་ཅིག་བྱུང་ཡོད་རེད་མ་གཏོགས། དེ་གི་རྗེས་ལ་ད་ད་རེས་དེ་ཐོག་མ་ཆགས་བསྡད་པ་དེ་འདྲ་ཅིག་རེད་གི་ཡོད་རེད་མ་གཏོགས་དེ་བྱུང་ཡོད་མ་རེད། དེ་ཙམ་པ་ད་ད་རེས་དེ་འདྲ་ཡིན་ན་ཧ་ཅང་གི་ཅིག་རྒྱུན་རིང་པོ་དེ་འདྲ་ནང་ལོགས་ཁོ་གཉིས་བར་ལ་ད་ཅིག་དམག་འཁྲུག་མཚམས་འཇོག་གི་གྲོས་མོལ་དེ་དངོས་སུ་ལག་བསྟར་བྱུང་རྒྱུ་དེ་གི་ཐོག་ནས་ཡིན་ན་ཕྱོགས་གཉིས་ཀ་ནས་ད་དགའ་ཚོར་ཆེན་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ནས་ད་ཉི་མ་42་དེ་ནང་ལོགས་ལ་ད་ཆ་བགོས་བྱས་པ་ཡིན་ན་ཁོ་གཉིས་ཀྱི་བདུན་ཕྲག་རེ་རེ་ནང་དེ་མི་ཨི་ཟི་རལ་གྱི་ད་ཀྱི་བཙོན་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་འགའ་རེ་འགའ་རེ་གློད་རྒྱུ་དང་། ད་དེ་གི་ཚབ་ལ་ཨ་ནི་ཀྱི་ཨི་ཟི་རལ་གྱི་ད་པ་ལི་སི་ཐན་གྱི་བཙོན་པ་མི་སེར་མང་པོ་ཕར་གློད་རྒྱུ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་ད་བརྗེ་པོ་བརྗེ་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་ཙམ་པ་ད་ཨི་ཟི་རལ་གྱི་ད་རེས་གློད་གྲོལ་བྱུང་གི་བུད་མེད་གསུམ་འདྲ་ཡིན་ན་གཅིག་ལོ་24་དང་གཅིག་ལོ་28། གཅིག་ལོ་31་དེ་འདྲ་ཡིན་པ་བཤད་ཀྱི་ཡོད་རེད། དེ་ནས་ཨི་ཟི་རལ་གྱི་ཕར་གློད་འཇོག་གི་པ་ལི་སི་ཐན་གྱི་མི་སེར་དེ་ཚོ་ཡིན་ན་མི་སེར་90་ཡོད་པ་བཤད་ཀྱི་ཡོད་རེད་པ། 90་ནང་ལོགས་ནས་69་དེ་བུད་མེད་ཡིན་པ་བཤད་ཀྱི་ཡོད་རེད། དེའི་ནང་ལོགས་ནས་21་དེ་བུ་ལོ་ན་ཆུང་ཆུང་དེ་འདྲ་ཡིན་པ་བཤད་ཡོད་རེད། ད་དེ་ནང་ལོགས་ནས་ལོ་ཁ་ཤས་ཡིན་ན་ལོ་12་ཙམ་དེ་འདྲ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་ཙམ་པ་ད་ད་རེས་ཁོ་གཉིས་བར་ལ་གྲངས་ཀ་ངེས་ཅན་དེ་འདྲ་གི་ཐོག་ནས་ཕར་ཚུར་གློད་རེས་བྱས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་གཏམ་བཟང་པོ་ཅིག་ཐོན་བསྡད་པ་དེ་རེད། དེ་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་འཛམ་བུ་གླིང་སྤྱི་ཡོངས་ལ་ལྟ་བ་ཡིན་ན། ད་འཛམ་བུ་གླིང་གི་འགོ་ཁྲིད་ཕལ་ཆེ་བ་ཚོ་གི་ངོས་ནས་ཡིན་ན་ཨ་ནི་ཀྱི་ད་རེས་ཀྱི་ཁོ་གཉིས་བར་ལ་ཀྱི་ཞི་འགྲིག་ཟེར་ན་རེད། ད་དམག་འཁྲུག་མཚམས་འཇོག་གི་གྲོས་མོལ་དེ་བྱུང་བ་མ་ཟད་པའི་གི་ལག་བསྟར་དངོས་སུ་བྱུང་ཡ་མི་ཕར་ཚུར་གློད་གྲོལ་བྱུང་ཡ་འདི་གི་ཐོག་ནས་ཡིན་ན་ཧ་ཅང་གི་གཏམ་བཟང་ཅིག་གི་དགའ་བསུ་ཆེན་པོ་ཞུས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ད་དེ་ལས་བར་འདུམ་བྱེད་མཁན་གཙོ་བོ་ད་ཨ་རི་རྒྱལ་ཁབ་རེད་ནི་དུས། དེ་ནས་ཨ་རི་གི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱི་བཤད་ཚུལ་ཡིན་ན་ད་ཅིག་དེ་སྔ་བར་དུ་དཀའ་ལས་མང་པོ་བརྒྱབ་ནས། ཨ་ནི་དེ་ལས་དེ་སྔོན་ཡིན་ན་ད་ཅིག་དཀའ་ངལ་ཕྱི་ནང་གཉིས་ཀ་ནས་རབ་དང་རིམ་པ་མང་པོ་ཞིག་བྱུང་སོང་ཟེར། དཔེར་ན་ད་ཕྱི་ལོགས་ནས་ཡིན་ན་ཅིག་ཨ་རི་གི་སྲིད་ཇུས་འཛིན་ལུགས་རེད། ནང་ལོགས་ནས་ཡིན་ན་ཅིག་ཨ་རི་གི་ད་གྲོས་ཚོགས་གོང་འོག་ཐོག་གི་ནས་ཅིག་བཀག་སྡོམ་བྱེད་རྒྱུ་དང་དེ་འདྲ་གི་མང་པོ་རབ་དང་རིམ་པ་བྱུང་སོང་ཟེར། ཡིན་ན་ཡང་ད་མཐའ་མ་དེ་ལ་ཅིག་ འདི་འདྲ་གི་ལས་འགུལ་བྱུང་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་དངོས་གནས་དཀའ་ལས་བརྒྱབ་པའི་གི་འབྲས་བུ་ཟེར་ན་མི་འདུག་དེ་འདྲ་ཡིན་དུས་སྤོབས་པ་བཤད་ཆོག་པ་རེད་ཟེར་རྒྱུ་གི་གཏམ་བཤད་དེ་འདྲ་སྤེལ་ཡོད་པ་མཉམ་དུ་ལ་ཨ་ནི་ཌོ་ནལ་ཊམ་ཕུ་གི་ཡིན་ན་ད་ཁོ་གི་དང་པོ་དེ་འདྲ་ཡིན་ན་ད་དེ་རིང་ཆགས་བསྡད་ཡོད་རེད་བ། དེ་ཙམ་པ་ད་ཁོ་གི་བཤད་རྒྱུ་དེ་ཅི་བཤད་ཡོད་ཟེར་ན་ད་ཁོ་གི་བཤད་རྒྱུ་དེ་ད་དེ་སྔོན་ཁོ་རང་གི་སྐུ་ཚབ་ཅིག་བཏང་ཡོད་རེད་བ། གྲོས་མོལ་འདི་གི་ཁྲོད་ལ་བྷའི་ཌེན་གི་སྐུ་ཚབ་ཅིག་བྱས་དེ་ནས་ཊམ་ཕུ་ཁོ་རང་གི་སྐུ་ཚབ་ཅིག་བཏང་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁོ་རང་གི་སྐད་ཆ་བཤད་རྒྱུ་དེ་ག་རེ་བཤད་ཡོད་ཟེར་ན་དེ་དུས་ཨ་ནི་དམིགས་བསལ་གི་ད་རེས་ཀྱི་གྲོས་མོལ་འདི་གི་ཁྲོད་ལ་ཨ་ནི་ཧ་མ་སི་གི་བསམ་བློ་ཡག་པོ་ཅིག་གཏོང་ནས་གཙོ་བོ་ཧ་མ་སི་ལ་སྐོར་བཤད་ཡོད་པ་ཆགས་བསྡད་ཡོད་རེད། བསམ་བློ་ཡག་པོ་ཞིག་གཏོང་བའི་ཐོག་ནས་ད་རེས་ཀྱི་གྲོས་མོལ་འདི་དངོས་སུ་ལག་བསྟར་ཡོང་ཡ་ཅིག་ཡོང་རྒྱུ་དེ་གལ་ཆེན་པོ་རེད། དེ་མ་ཡོང་པ་ཡིན་ན་ཨ་ནི་ཆེས་སྔོན་མ་ལས་ཀྱང་འཇིགས་སུ་རུང་བ་གི་གནས་སྟངས་དེ་འདྲ་ཅིག་ཧ་མ་སི་གི་མགོ་ཐོག་ལ་ལྷུང་མི་སྲིད་པ་མ་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་ཚིག་རྒྱག་ཟེར་ན་མི་འདུག་ཨ་ནི་ཅིག་སྐད་ཆ་དེ་འདྲ་ཌོ་ནལ་ཊམ་ཕུ་གིས་བཤད་ཡོད་པ་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ད་རེས་ཡིན་ན་ད་རེས་ཀྱི་ཅིག་མི་གསོད་གློད་པ་དེ་དང་མཉམ་དུ་ལ་ཁོ་རང་གི་སྐད་ཆ་བཤད་རྒྱུ་ནང་ལོགས་ལ་ཡིན་ན་ད་ད་རེས་ཀྱི་མི་གསོད་གློད་རྒྱུ་དེ་འདྲ་ཡིན་ན་རེད། ཕར་པ་ལི་སི་ཐན་གློད་རྒྱུ་ཡིན་ན་རེད། ཧ་ཅང་གི་དགེ་མཚན་ཆེ་བའི་གི་ཕྱོགས་གཉིས་ཀ་གི་ཐོག་ནས་ལྟ་ཡག་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད། ད་དེ་མུ་མཐུད་ནས་འགྲོ་ཡ་ལ་ཨ་ནི་ཅིག་ཁོ་རང་གི་སྲིད་གཞུང་ངོས་ནས་ཤུགས་ཞེ་པོ་རྒྱབ་རྒྱུ་ཡིན་ཚུལ། ད་ཅིག་འདི་ལྟ་བུ་གི་གནས་ཚུལ་ཡག་པོ་མང་ནས་མང་དུ་ཡོང་གི་རེད་ཟེར་ཡག་གི་ཁོ་རང་སྐད་ཆ་བཤད་ཡོད་པ་དང་མཉམ་དུ་ཨ་ནི་ཅིག་ཧ་མ་སི་གི་ངོས་ནས་ཡིན་ན་ཅིག་འདི་ལྟ་བུ་གྲོས་མོལ་ལ་མོས་མཐུན་བྱེད་རྒྱུ་དང་ཅིག་དམིགས་བསལ་གྱི་མི་གློད་རྒྱུ་དེ་འདྲ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་མ་བྱས་པ་ཡིན་ན་ཨ་ནི་ཧ་མ་སི་ལ་ཅིག་འཇིགས་སུ་རུང་བའི་གི་གནས་སྟངས་སྡུག་པོ་ཡོང་རྒྱུ་རེད་ཟེར་ནས་ཁོ་རང་གི་ཅིག་སྐད་ཆ་ཡང་དུ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོང་དུས་ཁོ་རང་གི་སྲིད་གཞུང་གི་ངོས་ནས་ཡིན་ནམ་ཨ་ནི་ཧ་མ་སི་གི་ལྟ་སྟངས་འཛིན་ལུགས་དེ་ཡིན་ན་ཅིག་རང་བཞིན་གྱི་དྲག་པོ་ཅིག་གི་ངོ་བོ་གི་ཐོག་ཤུགས་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ནས་ད་ཅིག་དེ་འདྲའི་སྐད་ཆ་བཤད་ཡོང་དུས་ཁོ་ཕྱོགས་གཅིག་ནས་བཤད་ན་ཡག་པོ་རེད་དེ་ཕྱོགས་གཅིག་ནས་བཤད་ན་ད་ཧ་མ་སི་ལ་འཇིགས་སྐུལ་བྱས་པའི་བཟོ་ལྟ་འདྲ་ཅིག་རང་བཞིན་གྱི་ཆགས་བསྡད་པའི་གི་དེ་འདྲ་གི་ཐོག་ནས་ཡང་གླེང་སློང་ཆགས་བསྡད་པའི་དེ་འདྲ་ཅིག་རེད་བསྡད་པ་རེད། དེ་ནས་དེ་དང་མཉམ་དུ་ད་ཨི་རན་གྱི་ངོས་ནས་བཤད་རྒྱུ་ཡིན་ན་ད་ད་རེས་ཀྱི་གྲོས་མོལ་འདི་གི་ཁྲོད་ནས་མི་ཕར་ཚུར་གློད་རེས་དེ་འདྲ་དང་འབྲེལ་བའི་ཐོག་ནས་ཡིན་ན་ཨི་རན་གྱིས་བཤད་རྒྱུ་དེ་ཨི་ཟི་རལ་དེ་ད་ཕམ་སོང་རེད། ཨ་ནི་གྷ་ཟ་ནང་ལ་ཡོད་པའི་གི་ཧ་མ་སི་དེ་ཚོ་རྒྱལ་ཁ་ཐོབ་སོང་རེད་ཟེར་གི་ད་དེ་འདྲ་བཤད་གི་ཡོད་རེད། ཨི་རན་གྱིས་ད་སྤྱིར་བཏང་བྱས་པ་ཡིན་ན་ཨི་རན་ཟེར་རྒྱུ་དེ་ཚང་མ་ཡར་མར་དཀྲུག་བསྡད་མཁན་དང་འཛམ་བུ་གླིང་ནང་ལོགས་ལ་འཇིགས་སྐུལ་རིང་ལུགས་པ་བྱས་བསྡད་མཁན་དེ་ཚོ་གི་རྒྱབ་རྩར་ཡོད་བསྡད་མཁན་གི་དེ་འདྲ་ཅིག་རེད་བསྡད་ཡོད་རེད་པ། ད་དེ་དངོས་ཡོད་གནས་སྟངས་རེད་གོ། ཨི་རན་ཟེར་རྒྱུ་དེ་རྒྱལ་ཁབ་དེ་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་དུས་ཙམ་པ་ད་དམིགས་བསལ་གྱི་ཨི་ཟི་རལ་དང་ཨ་རི་དེ་ཚོ་ཡིན་ན་རྩ་བ་ཉིད་ནས་མི་དགའ་ཡག་གི་འཁོན་འཛིན་ཡོད་མཁན་གྱི་རྒྱལ་ཁབ་ཆགས་བསྡད་ཡོད་རེད་པ། ཨི་རན་ཆ་མཚོན་པ་ཡིན་ན། དེ་ཡིན་དུས་ཙམ་པ་ད་ཨི་རན་དེ་གི་སྐད་ཆ་དེ་འདྲའི་བཤད་ནས་དེ་ནས་ཡང་ཁོ་གཉིས་བར་ལ་ཡག་པོ་འདྲ་ཅིག་ཚུར་རེ་ཡོང་དུས་དེ་ལ་དཀྲུག་ཤིང་རྒྱག་ཡག་གི་ཆེད་དུ་ད་རྡོག་རྡོག་བཤད་པ་ཡིན་ན་ད་དེ་འདྲའི་འདྲ་ཅིག་ཆགས་འདུག་པ། དཀྲུག་ཤིང་རྒྱག་ཡག་དང་དམག་འཁྲུག་དེ་ཕར་མཚམས་འཇོག་མ་འགྲོ་བ་བྱས་དེ་ནས་མུ་མཐུད་ནས་དམག་བརྒྱབ་ནས་དེ་ནས་དམིགས་བསལ་གྱི་མི་སེར་དེ་ཚོ་སྡུག་པོ་ཞིག་མྱངས་སྡོད་ཡ་ད་དེ་འདྲའི་གི་བསམ་བློ་རྩ་བ་ཉིད་ནས་མེད་པ། ད་དེ་འདྲའི་གི་བསམ་བློ་ཁུར་ནས་ཕར་དཀྲུག་ཤིང་བཟོ་ལྟ་འདྲ་ཅིག་བརྒྱབ་ནས་དེ་ནས་ད་རེས་འཛམ་བུ་གླིང་རྒྱལ་ཁབ་ཕལ་ཆེ་བ་གི་ད་རེས་ཀྱི་ཁོ་གཉིས་བར་ལ་གྲོས་མོལ་ཡོང་རྒྱུ་དེ་འདྲ་ཡིན་ན་དོན་ཁ་ཤས་ནས་དེ་འདྲའི་མང་བ་ཡོང་རྒྱུ་བཤད་བསྡད་ཡོད། ད་ཨི་རན་དེ་གི་ཆི་ཟེར་ཡོད་རེད་ཟེར་ན་ད་ཨི་ཟི་རལ་ད་རེས་གྲོས་མོལ་དེ་གི་ཁྲོད་ནས་ཕམ་སོང་རེད་ཟེར། དེ་ནས་ཧ་མ་སི་དེ་ཐོབ་སོང་རེད་ཟེར། ད་དེ་འདྲའི་ཟེར་ནས་ཕར་སྙིང་རླུང་ལངས་ནས་ཁོ་རྐང་བཙུགས་ནས་སྙད་བཀོད་ནས་ད་འདི་འདྲ་ཅིག་བཤད་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་པ་དེ་འདྲ་ཅིག་ཆགས་ཡོད་རེད། ད་རྡོག་རྡོག་ཆི་རེད་ཟེར་ན་ཨི་རན་ཟེར་རྒྱུ་དེ་ཨི་ཟི་རལ་ལ་དམིགས་བསལ་གྱི་འཁོན་འཛིན་ཆེན་པོ་ཅིག་ཡོད་བསྡད་པ། ཁོ་རང་གི་ཕྱོགས་གཏོགས་ཕལ་ཆེ་བ་ཨི་ཟི་རལ་གྱིས་ཏག་ཏག་བཟོ་ཚར་བ། ད་དེ་གི་སྙིང་ནད་ཀྱི་ཨ་ནི་དེ་འདྲའི་ཟེར་ནས་ད་དཀྲུག་ཤིང་རྒྱག་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་གནས་ཚུལ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ད་ཨི་ཟི་རལ་གྱི་སྲིད་གཞུང་གི་ངོས་ནས་ཡིན་ན་ད་རེས་ཀྱི་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་གཏམ་བཤད་ཅི་བྱས་ཡོད་རེད་ཟེར་ན། ཨ་ནི་ཁོང་ཚོ་གི་ངོས་ནས་ད་ད་ལྟ་བར་དུ་ཤེས་རྟོགས་བྱུང་བ་ཡིན་ན་ད་སྔོན་མ་ཐོག་མ་2023ཕྱི་ཟླ་7པའི་ཚེས་པ། ཕྱི་ཟླ་10པའི་གི་ཚེས་པ་7ཉིན་མོ་དེ་ལ་ཨི་ཟི་རལ་གྱི་ད་མི་སེར་མང་པོ་ཅིག་ཧ་མ་སི་གིས་འཛིན་བཟུང་བྱས་པའི་སྐབས་སུ་ལས་དེ་དུས་མི་251ཙམ་ཡོད་པ་བཤད་ཡོད་རེད། ད་ད་ལྟ་ཡིན་ན་ད་རུང་ཧ་མ་སི་གི་ལག་པ་ལ་མི་94ཙམ་ཡོད་པ་བཤད་ཡོད་རེད། ད་དེ་ཚོ་ནང་ལོགས་བརྩིས་པ་ཡིན་ན་མི་ད་གསུམ་ཙམ་ལྷོད་སོང་བ། ད་དེ་མ་ཡིན་པ་གི་མི་34ཙམ་ཅིག་ད་བཙོན་པ། བཙོན་ཁང་ནས་བཅུག་དེ་ནས་ཧ་མ་སི་གིས་རྡུང་རྡེག་གཏོང་རྒྱུ་དང་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཤི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ལ་ངོས་འཛིན་བྱས་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ཧ་མ་སི་ད་ལྟ་ཧ་མ་སི་གི་བཤད་བསྡད་འཇོག་གི་པ་ལི་སི་ཐན་གི་མི་སེར་མང་པོ་ཅིག་ཨི་ཟི་རལ་གྱིས་ཚུར་གློད་ཡོད་རེད་པ། ད་དེ་ཚོ་མི་ཁ་ཤས་སྐད་ཆ་དྲིས་ཨ་ནི་ཁོང་ཚོ་བཙོན་ཁང་ནང་ཉར་ཚུལ་དང་མང་པོ་བཤད་རྒྱུ་ཞེ་པོ་མང་པོ་ཅིག་བཤད་བསྡད་ཡོད་པ་དེ་འདྲ་ཅིག་གནས་ཚུལ་ཐོན་གི་ཡོད་རེད། ཡིན་ན་ཡང་ད་ཨི་ཟི་རལ་གྱིས་ད་རེས་ཚུར་གློད་ཡོང་རྒྱུ་བཙོན་པ་གསུམ་འདྲ་ཡིན་ན་དེ་གསུམ་གི་སྐད་ཆ་བཤད་རྒྱུ་ཡིན་ན་ཨ་ནི་ཀྱི་ཧ་མ་སི་གི་ཁོང་ཚོ་ལས་ཀྱི་ད་བྱེད་སྟངས་དེ་འདྲ་ཡིན་ན་ཨ་ནི་ཀྱི་ཧ་ལས་པ་གི་ཐོ་ཅོ་བོ་དང་ཞེ་པོ་ཡིན་ཚུལ་གི་ད་དེ་འདྲ་གི་ཕྱོགས་གཉིས་ཀ་ནས་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ང་ཚོ་གི་ཤེས་རྒྱུ་ཆི་རེད་ཟེར་ན་ད་ཁོང་ཚོ་བར་ལ་ཕར་ཚུར་མི་གློད་རེས་བྱེད་ཡོང་དུས་དམིགས་བསལ་གི་ཧ་མ་སི་དེ་ཚོ་གི་ཨི་ཟི་རལ་གི་བུད་མེད་གསུམ་དེ་ཚུར་གློད་ཡོང་དུས་ཙམ་པ་ཧ་ལས་པ་གི་མཐོང་ཆུང་དང་ཁྱད་གསོད་ དཔེ་མི་སྲིད་ཀྱི་ཀླ་ཀློ་གི་སྤྱོད་པ་ནང་བཞིན་ད་འཇིགས་སྐུལ་རིང་ལུགས་པ་རང་རེད་མ་གཏོགས་བོད་ཀྱི་ཅིག་མི་གི་བསམ་བློ་གཏོང་ནས་ཀྱི་ཡ་རབས་དང་ཚུལ་ཁྲིམས་ཟེར་ཡ་དེ་འདྲ་གི་ཐོག་ནས་རྩ་བ་ཉིད་ནས་མེད་བསྡད་པའི་གི་བྱ་སྤྱོད་ངན་པ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ད་ལྟ་གི་བུད་མེད་དེ་ཚོ་ཚུར་མོ་ཊ་ནང་བླུགས་ནས་བཏང་གི་འདུག་བ། ད་དེ་བརྙན་མཐོང་རྒྱུ་འདུག་བ། དེ་ཚང་མ་ལ་མི་ཚང་མ་འཛོམས་སྐད་རྒྱག་འཚང་ཁ་རྒྱག་ཨ་ནི་ད་ཚིག་རྩུབ་དེ་འདྲ་ལབ་བུ་མོ་དེ་ཚོ་ལ་ད་དེ་འདྲ་གི་སྤྱོད་པ་ཧ་ལས་པ་གི་མ་རུ་ཕ་མི་གི་ལྟ་བ་ཙམ་གི་གོ་དཔེ་མི་སྲིད་ཀྱི་མིའི་ནང་ལ་ད་ག་རེ་ལབ་དགོས་རེད། དཔེ་མི་སྲིད་ཀྱི་གཟན་པོ་ཞིག་ཡོད་བསྡད་པ་གི་དེ་འདྲ་གི་བྱ་སྤྱོད་ངན་པ་ཧ་མ་སི་དེ་ཚོ་གི་བྱེད་ཀྱི་འདུག་བ། ད་ཧ་མ་སི་གི་དམག་མི་བྱས་དེའི་སྒང་ལ་ཨ་ནི་གྷ་ཟ་ནས་ཡོང་མཁན་གི་མི་མང་མང་པོ་འདུག་བ། ད་དེ་ཚོ་གི་བྱ་སྤྱོད་ཀླ་ཀློ་དེ་འདྲ་བྱེད་བསྡད་པ་དེའི་གི་ཐོག་ལ་འཛམ་གླིང་ནང་ལོགས་གླེང་སློང་ཆེན་པོ་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཁོང་རང་གཉིས་ཀྱི་ད་རེས་ཀྱི་ཅིག་གྲོས་མོལ་དེ་འདྲ་ཡིན་ན་ད་མུ་མཐུད་ནས་ཨ་ནི་ཅིག་ད་ཉི་མ་བརྩིས་པ་ཡིན་ན་42ཡོད་པ་དེ་བཤད་ཡོད་རེད། བདུན་ཕྲག་བརྩིས་ན་བདུན་ཕྲག་དྲུག་དེ་ཡིན་དུས་ཙམ་པ་ད་བདུན་ཕྲག་རེ་རེ་ནང་ལ་མི་དེ་འདྲ་གློད་གི་གློད་གི་བྱས་ཕར་ཚུར་བརྗེ་པོ་བརྗེ་རེས་བརྗེ་རེས་བྱས་ད་དེ་འདྲ་གི་བྱས་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་ནས་ཨི་ཟི་རལ་ལ་ད་ཅིག་ཨི་རན་གཙོས་པའི་གི་རྒྱལ་ཁབ་ཁོ་རང་ཚོ་ནང་ཁུལ་ཡིན་ན་ཨ་ནི་ཅིག་ཨི་ཟི་རལ་གི་ད་རེས་གྷ་ཟ་མཉམ་དུ་གྲོས་མོལ་བྱེད་རྒྱུ་དེ་གི་ཐོག་ལ་དགག་པ་བརྒྱབ་པ་མ་ཟད་པའི་གི་ཨ་ནི་ཨི་ཟི་རལ་གི་ད་ལྟ་གི་གཞུང་འབྲེལ་གཞུང་དེ་ཡིན་ན་མཉམ་འབྲེལ་གི་ཐོག་ནས་བཙུགས་རྒྱུ་དེ་མཉམ་འབྲེལ་གི་མི་དེ་འདྲ་ཅིག་རྩ་དགོངས་ཞུས་ཡོད་པའི་གི་གནས་ཚུལ་རེད། དེ་ཚོ་ག་རེ་ཟེར་དུས་ཧ་མ་སི་མཉམ་དུ་ལ་རྩ་བ་ཉིད་ནས་འདི་ལྟ་བུ་ག་རེ་ལབ་དགོས་རེད། གྲོས་མོལ་བྱེད་རྒྱུ་མེད་པའི་གི་དེ་ལ་རྒྱབ་སྐྱོར་མེད་པའི་གི་རྣམ་པ་སྟོན་ཡོད་པ་ཆགས་འདུག་རྒྱུ་མཚན་ཅི་རེད་ཟེར་ན། ད་རྒྱུ་མཚན་གཙོ་བོ་འདྲ་གཅིག་དེ་དེ་འདྲ་བྱས་པ་ཡིན་ན་ཁོང་ཚོ་ལ་ཡིད་ཆེས་རྒྱུ་རྩ་བ་ཉིད་ནས་མེད་པ་དང་། ཨ་ནི་དེ་འདྲ་བྱས་པ་ཡིན་ན་དེའི་གི་ཧ་མ་སི་ལ་ད་སྟོབས་ཤུགས་ཆེ་བ་འདྲ་ཅིག་བསྐྲུན་རྒྱུ་རེད་མ་གཏོགས་གཞན་པ་གནོད་ཀྱི་མེད་ཚུལ། དེ་ནས་དེ་དང་མཉམ་དུ་ད་དཔེར་ན་ཨི་ཟི་རལ་གི་པ་ལི་སི་ཐན་གི་མི་90ཙམ་གློད་ཡོད་པ་ཡིན་ན་ཀྱང་ཨ་ནི་ཧ་མ་སི་གི་ཨི་ཟི་རལ་གི་མི་གསུམ་ཙམ་མ་གཏོགས་མི་ཐོན་ནས་ད་ཁོ་རང་ཚོ་གི་མི་གསུམ་ནས་པ་ལི་སི་ཐན་གི་ས་མི་90ཙམ་ཅིག་ད་དེ་འདྲ་གི་གྲངས་ཀ་གི་ཐོག་ནས་ཡིན་ན་ཧ་ལས་པ་གི་ཁྱད་པར་ཆེན་པོ་འགྲོ་དུས་ད་དེ་ཚོ་ཁ་རོག་ཐོབ་རྒྱུ་དེ་ཚོ་མགོ་སྐོར་གཏོང་རྒྱུ་དང་ཨ་ནི་ག་རེ་ལབ་དགོས་རེད། ད་དངོས་གནས་དྲང་གནས་གི་ཅིག་གཡོ་སྒྱུ་གི་གནད་དོན་ཅིག་རེད་མ་གཏོགས་པའི་གི་གཞན་པ་དཀའ་ངལ་སེལ་རྒྱུ་དེ་འདྲ་གི་ཐོག་ལ་ཁ་ཡོད་ལག་ཡོད་གི་ཐོག་ནས་ཁོང་ཚོ་རྩ་བ་ཉིད་ནས་བྱེད་གི་ཡོད་མ་རེད་ཟེར། ད་དེ་འདྲ་གི་དགག་པ་བརྒྱབ་དེ་ནི་མང་པོ་ཡོད་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙང་མ་ད་དམིགས་བསལ་གི་མི་ཕར་ཚུར་གློད་རེས་གི་ཐོག་ནས་ཡིན་ན་ཨི་ཟི་རལ་གི་མི་གསུམ་ལས་པ་ལི་སི་ཐན་གི་མི་90ཙམ་ཟེར་ཡོང་དུས་ཙམ་པ་ད་དཔེ་ཧ་ལས་པ་གི་ཁྱད་པར་ཆེན་པོ་རེད་འགྲོ་རེད་བ། དེ་ཡིན་ཙང་མ་ད་དེ་ཚོ་གི་ཐོག་ལ་ལན་གྱི་ཆེན་པོ་ཅིག་ཡོད་བསྡད་པ་རེད། ཡིན་ནའི་ད་ཨི་ཟི་རལ་སྲིད་གཞུང་ངོས་ནས་དམ་བཅའ་གཙོ་བོ་དེ་ཅི་རེད་ཟེར་ན་ཁོང་ཚོ་ངོས་ནས་ད་ལྟ་བར་དུ་ད་ཅིག་ཧ་མ་སི་གི་ལག་པ་ལ་ཨི་ཟི་རལ་གི་མི་སེར་ག་ཚོད་ལྷག་ཡོད་ན་དེ་ཚོ་རྡོག་གཅིག་མ་ལུས་པ་ཚང་མ་ཚུར་མ་ལེན་མ་ཐུབ་བར་དུ་ལས་ཨ་ནི་ཁོ་རང་ཚོ་གི་ད་ལྟ་གྷ་ཟ་ནང་ལ་དཔུང་འཇུག་བྱས་བསྡད་མཁན་དམག་མི་དེ་ཚོ་རྩ་བ་ཉིད་ནས་མཚམས་འཇོག་མེད་པར་མུ་མཐུད་ནས་རྒྱག་གི་རེད་ཟེར་ནས་དེ་དེ་རིང་དམིགས་བསལ་གྱི་གསལ་བསྒྲགས་ནན་པོ་གཅིག་བྱས་ཡོད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་སྔོན་ཡིན་ན་ཁོ་གཉིས་བར་ལ་ཟིན་བྲིས་བརྒྱབ་ཚར་རེད། མཚན་རྟགས་བཀོད་ཚར་རེད། ཡིན་ན་ཡང་དངོས་སུ་ལག་བསྟར་བྱུང་ཡོད་མ་རེད་བ། དེ་ལག་བསྟར་མི་བྱུང་ཡ་དེ་ད་དངོས་གནས་བྱས་ན་ཞོགས་པ་ཆུ་ཚོད་8དང་ཕྱེད་ཀ་ཐོག་ལ་ཨ་ནི་ཨི་ཟི་རལ་གྱི་མི་སེར་གསུམ་དེ་ཚུར་གློད་དགོས་ཡ་གི་དེ་འདྲ་གི་གནད་དོན་ཆགས་ཀྱི་ཡོད་རེད། ད་གཟའ་ཟླ་བ་དེ་ལ། ཡིན་ན་ཡང་ད་སྐབས་དེ་དུས་ནི་ཀྱི་ཧ་མ་སི་ནང་ཁུལ་ལས་ཕར་ཚུར་སྐད་ཆ་མང་པོ་འདྲ་ཅིག་བྱུང་། ཨི་ཟི་རལ་གྱི་མི་སེར་སུ་སུ་ལྷོད་མིན་ད་ཟེར་ད་དེ་འདྲ་འདྲ་ཅིག་སྐད་ཆ་བྱུང་ནས་ཁོང་ཚོ་དུས་ཡུན་འགོར་འདུག་བ། དུས་ཡུན་འགོར་ནས་ཕལ་ཆེར་ཉིན་གུང་རྒྱབ་ཚེ་བར་དུ་གློད་མི་འདུག་དེ་བར་ལ་ཨི་ཟི་རལ་གྱིས་ཧ་མ་སི་གིས་བཟུང་བསྡད་པའི་གི་ད་གྷ་ཟ་ནང་ལོགས་དྲག་རྒོལ་བྱས་ནས་སྐབས་དེ་དུས་རྦད་དེ་པ་ལི་སི་ཐན་གྱི་མི་མདའ་19ཙམ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་ཙང་མ་དེ་ཚོ་ཚང་མ་བརྡ་ལན་ག་རེ་རེད་ཟེར་དུས་ཙམ་པ་ད་སྐད་ཆ་བཤད་པ་ནང་བཞིན་གྱི་ཧ་མ་སི་གིས་ཨི་ཟི་རལ་གྱི་མི་སེར་དེ་ཚོ་ཚུར་ཚང་མ་གཙང་གཙང་རུག་རུག་གི་ཐོག་ནས་ཚུར་མ་གློད་པ་ཡིན་ན་ཨ་ནི་ཨི་ཟི་རལ་གྱིས་དེ་ཧ་མ་སི་དེ་རྩ་མེད་བཟོ་རྒྱུ་ལ་ཐེ་ཚོམ་རྩ་བ་ཉིད་ནས་མེད་པའི་གི་བརྡ་ཡིན་ཟེར་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་རེད། དེ་ཡིན་དུས་ཙམ་པ་ད་སྤྱི་ཡོངས་ནས་ཨ་ནི་ཅིག་འཛམ་བུ་གླིང་གི་རྒྱལ་ཁབ་འགོ་ཁྲིད་ཚོ་རེད། དེ་བཞིན་གྱི་ཧ་མ་སི་དང་ཨི་ཟི་རལ་གཉིས་ཀྱི་བར་གྱི་ཡིན་ན་ད་ཕན་ཚུན་བར་གྱི་ད་དམིགས་བསལ་གྱི་ཨི་ཟི་རལ་གྱི་ངོས་ནས་རེ་བ་དེ་ག་རེ་ཟེར་ན་ད་ད་ལྟ་བར་དུ་ལྷག་བསྡད་རྒྱུ་གི་ཁོང་ཚོ་གི་མི་སེར་དེ་ཚོ་ཧ་མ་སི་གི་ལག་པ་ཡོད་བསྡད་ཆ་ཚང་བ་དེ་ཚུར་ལེན་ཐུབ་ཡ་ལ་ད་རེ་བ་ཆེ་ཤོས་དེ་དེ་ཡིན་པ་ཅིག་བཅངས་བསྡད་པ་རེད་དེ། ད་དེ་རེ་བ་དེ་ཨ་ནི་ཅིག་བདུན་ཕྲག་རེ་དང་མི་གཉིས་སུ་ཚད་གཉིས་སུ་ཚད་མ་གཏོགས་ལབ་པ་ཡིན་ན་ད་བདུན་ཕྲག་དྲུག་མ་ཞིག་ཡོད་མ་རེད། དྲུག་ནང་ལོགས་ཚུད་ན་མི་མང་ན་བཞི་ལྔ་ཆ་ཅིག་ད་ད་ག་ཚོད་ཅིག་ཆགས་ཀྱི་རེད། བདུན་ཕྲག་དྲུག་ནང་ལོགས་རེད་བ། བདུན་ཕྲག་དྲུག་ནང་ལོགས་བདུན་ཕྲག་རེ་རེ་ནང་མི་བཞི་བཞི་བཞི་ལོན་དུས་ད་བདུན་བཞི་24འདྲ་ཅིག་ཆགས་འགྲོ་གི་རེད་བ། བདུན་གསུམ་24བྱས་བདུན་བཞི་24ཆགས་འགྲོ་གི་རེད་བ། ད་དེ་ཙམ་མ་གཏོགས་གློད་ཐུབ་ཀྱི་ཡོད་མ་རེད། དེ་ནི་མི་ཕྱེད་ཀ་ལྷག་ཙམ་གྱི་རྩ་བ་ཉིད་ནས་གློད་ཐུབ་ཀྱི་ཡོད་མ་རེད་བ། དེ་ཙམ་པ་ད་དེ་གནས་སྟངས་གང་འདྲ་ཆགས་རེད་ཟེར་དེ་འདྲའི་གླེང་སློང་ཆེན་པོ་ཡོང་གི་ཡོད་རེད། དེ་ཙམ་པ་ད་མང་པོ་ཅིག་གིས་བཤད་རྒྱུ་དེ་ཅི་རེད་ཟེར་ན་ད་ད་རེས་ཀྱི་གོམ་པ་དང་པོ་དེ་ལ་ཨི་ཟི་རལ་གྱི་མི་གསུམ་གློད་ཡོད་དུས་ད་གོམ་པ་གཉིས་པ་དེ་ལ་དེ་ལས་མང་ཙམ་གྱི་ད་མི་བརྒྱད་10། ད་ག་ཚོད་ཡིན་ན་དེ་འདྲའི་དེ་ཡར་གྲངས་ཀ་འཕར་ནས་ལྷོད་ཡག་གི་རེ་བ་ཡོད་པ་རེད་བ། དེ་འདྲ་ཅིག་བཤད་ཡོད། ད་དེ་ལ་དཔག་པའི་གི་ཨ་ནི་ཨི་ཟི་རལ་གི་མི་ཚུར་གློད་དགོས་ཀྱི་རེད་བ། ད་ལྟ་ཨི་ཟི་རལ་གི་ལག་པ་ཡིན་ན་པ་ལི་སི་ཐན་གི་མི་སྟོང་ཕྲག་མང་པོ་བཙོན་པ་ཡོད་པ་བཤད་ཀྱི་ཡོད་རེད་བ། འོ་ད་དེ་འདྲ་བྱས་ནས་ཁོང་གཉིས་རིམ་པ་གི་དང་ལེན་མཐའ་མ་དེ་ཚང་མ་ཆ་ཚང་ད་ཉི་མ་42ནང་ལོགས་གློད་ཐུབ་ཡག་གི་ད་རེ་བ་འདྲ་མ་སོང་ན་ད་ལྟ་དེ་འདྲ་བཤད་བསྡད་པ་རེད། ཡིན་ན་ཡང་ད་དེ་དངོས་སུ་ལག་བསྟར་ཡོང་མིན་ཟེར་རྒྱུ་དེ་ད་རུང་ཐེ་ཚོམ་ཧ་ཅང་ཆེན་པོ་ཅིག་གི་ནང་ལོགས་ལ་ཡོད་བསྡད་པ་དེ་འདྲ་ཅིག་རེད་ནི་རེད་ཟེར། འོ་དེ་ཤོད་ཀྱི་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཡང་ཀློག་ཤེས་ཡོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་དེ་འདྲ་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན།